བཟོ་སྐྱོན་འདི་དག་ཐམས་ཅད་པོ་རང་ས་ཞིག་སོང་ཙི་གི་ཡུལ་གྱི་རང་བཞིན་འདི་ད་སྟོང་པ། མཚན་མ་ཐམས་ཅད་དང་བྲལ་བའི་སྟོང་པ་ཞིག་རེད་དུ་གསུང་གོ་ནི་རེད་ར། དེ་རིང་སོང་དུས་ན་ད། ཁམས་ཀྱི་ཆོས་ཟེར་རྒྱུ་བདེ་སྡུག་གི་རྩ་བ་ཚོར་བ་མྱོང་བ་པོ་བདག་གི་བདེ་སྡུག་གི་རྩ་བ་དེ་དང་པོ་ང་ཟེར་རྒྱུ་ངོས་འཛིན་པའི་ངོས་འཛིན་ནོར་བ་དེ་ལ་རག་ལས་དེ་རེད། དེ་གི་ངོས་འཛིན་ནོར་བ་དེའི་དབང་གིས་འདི་ཐམས་ཅད་ཡོང་གི་ཡོད་གི་ཟེར། ད་དེ་དུ་མ་ཟེར་ཡིན་ན་ཁོ་ནོར་འཁྲུལ་གི་བློ་ཟིག་གི་རྗེས་སུ་འབྲངས་ན་ཁོ་ནོར་འཁྲུལ་གི་རྟགས་ནོར་འཁྲུལ་ནོར་འཁྲུལ་གི་རྟགས་ནོར་འཁྲུལ་མ་གཏོགས་ཡོང་རྒྱུ་མེད་གི་ཟེར། ད་ནོར་འཁྲུལ་གི་བློ་འདི། ལྡོག་དགོས་གི་བསམ་ནས་ངེས་འབྱུང་གི་བློ་དེ་དེ་རིང་བཙལ་ནི་རེད་ཟེར་ནི་རེད། ཀུན་ནས་འཆིང་ཕྱིར་ཐོག་མར་ངེས་འབྱུང་བཙལ་ཟེར་ནི་ད་ནོར་འཁྲུལ་གི་བློ་འདི། ང་ཅག་བཅིངས་འདུག་བྱེད་གི་རྩ་བ། ད་དེ་དེ་འདྲ་གི་ནོར་འཁྲུལ་གི་བློ་ཟིག་བརྟེན་ནས་དེའི་ནོར་འཁྲུལ་གི་བློ་དེའི་རྩ་བ་ཕྱིས་ནས་ད་མཚམས་མི་ཆད་པ་མྱོང་སྣང་ཟིག་ད་སྡུག་བསྔལ་བ་སྣ་ཚོགས་ཟིག་གི་དབང་གིས་འདི་རིང་འཁོར་ནས་ཡོང་དགོས་ནི་རེད། ད་ལྟའི་ཉེ་བར་ལེན་པའི་ཕུང་པོ་འདི་ཁོ་རང་གནས་དེ་དུས་ནས་བཟུང་སྟེ་སྐྱེ་རྒ་ན་འཆི་ལ་སོགས་པའི་སྡུག་བསྔལ་འདི་ཁུར་གི་ཐོག་ལྷན་སྐྱེས་འགྲོགས་ནས། ད་ཉེ་བར་ལེན་པའི་ཕུང་པོ་འདིའི་རྒྱུན་ཟད་ནས་འགྱོ་དགོས་རྒྱུ་དག་གནད་འགག་རེད་ཟེར་ནས་ངེས་འབྱུང་དེ་ཐོག་མར་དེ་རིང་བཙལ་དགོས་གི་དག་གསུང་གོ་གི། དེ་རིང་བཙལ་དགོས་དུས་ན་ད་ཐར་བ་ཟེར་རྒྱུ་དེ་ཡང་ཆི་ཟིག་གསུང་ཁྱེར་འོང་ནི་རེད་ཟེར་ན་ད་ཐམས་ཟེར་གི་འདུག་རྒྱུ་འདི་རེད། སུན་ཕྱུང་མེད་པ་ནི་དེ་སྤོང་བ་ནི་ནུས་མ་ཡིན། ནང་པའི་ཐུན་མོང་མ་ཡིན་པའི་ཐར་བ་འདོད་སྟངས་དེ་ཆི་ཟིག་གསུང་ཁྱེར་འོང་ནི་རེད་ཟེར་དུས། ད་གནས་སྐབས་ཙམ་ལ་ད། སྡུག་བསྔལ་མཐའ་དག་ལ་སྐྱོན་དུ་བལྟས་ནས་འཁོར་བའི་ད་འདོད་ཡོན་ལ་སོགས་པ་སྐྱོན་དུ་བལྟས་ནས་སེམས་ཁོ་རང་ཞི་ཐབས་ཡིན་ན་སེམས་ཀྱི་ཐོག་རྩེ་གཅིག་ཏུ་གནས་ཐུབ་པ་ཙམ་གྱིས་འཁོར་བ་རྩ་བ་ཉིད་ནས་རྩ་བ་ཟད་ཐུབ་ནི་མ་རེད། ཐར་བ་ཐོབ་ཐུབ་མ་རེད་ཟེར། གང་རེད་ཟེར་ན་འཁོར་བ་འཁྱམས་བྱེད་ཀྱི་རྒྱུའི་རྩ་བ་དེ་གི་འཛིན་སྟངས་སུན་ཕྱུང་ན་དེ་ནོར་འཁྲུལ་ཡིན་པ་ར་སྤྲོད་ནས་དེའི་ནོར་འཁྲུལ་དེ་སླར་མི་སྐྱེ་བ་བྱས་བཞག་ན་ད་ཐར་བ་ཐོབ་ནི་རེད་མ་གཏོགས་སེམས་ཞི་བ་ཙམ་གྱིས་ཐར་བ་ཐོབ་པ་མ་རེད། དེ་ནང་པ་སངས་རྒྱས་པ་རང་གི་ཐར་བ་འདོད་སྟངས་ཐུན་མོང་མ་ཡིན་པ་རེད། ད་དངོས་གནས་ཕྱོགས་རེ་རེ་ནས་འདང་བརྒྱབ་ན་བློ་ཡུལ་ལས་འདས་པ་ཟེར། ད་སྡུག་བསྔལ་ཐམས་ཅད་པོ་ཟད་རྒྱུ་ཡོད་ཟེར་ནས་རྒྱ་གར་མཁས་པ་ཐམས་ཅད་ཀྱིས་ཞིབ་འཇུག་ཡིན་པ་རེད། དེ་གི་གཅིག་གིས་སེམས་ལྷོད་ད་བབས་དུས་ན་ད་དངོས་གནས་དྲང་ནས་ད་དེ་བློ་ཡུལ་ལས་འདས་པ་ལྟ་བུ་ཟིག་རེད་དེ། དེའི་གཏན་ཚིགས་ཀྱི་རྒྱུ་མཚན་དཔང་རྟགས་ལ་སོགས་པ་མཐའ་ཡས་པ་དེ་དངོས་གནས་ངོ་མཚར་བའི་ཤེས་རབ་ཀྱི་འཇིག་རྟེན་ཟིག་རེད་བསམ་གི། དེར་མ་ཟད་ད་གང་ཟག་རེ་ཟུང་ཟིག་གིས་ད་ཉམས་སུ་བླངས་ནས་དངོས་གནས་དྲང་གནས་ཀྱི་པཎྜི་ཏ་རྣམས་ཀྱིས་གཏན་ལ་ཕབ་པ་ལྟར་གྱི་རྟོགས་པ་དེ་ཐོབ་ཡང་མྱོང་ནི་རེད། དེའི་སོང་ཙི་གི། དེ་ཡིན་ན་ད་ངེས་འབྱུང་ཟེར་རྒྱུ་དེ་བཙལ་རྒྱུ་ཡོད་པ་ཟིག་དང་སེམས་ནང་སྐྱེ་རྒྱུ་ཡོད་པ་ཟིག་ཡིན་པ་དེ། ཕལ་ཆེར་དངོས་ཡོད་ཀྱི་དངོས་ལུགས་སྟོན་པ་ཉིད་རང་གིས་ཟེར་ཁ་གྲག་རྒྱུ་ཟིག་རེད། ཤེས་བྱ་མཐའ་དག་གི་མཐར་ཐུག་གི་ངོ་བོ་གཤིས་ལུགས་དོན་དམ་གྱི་རང་བཞིན་དེས་ད་ངེས་འབྱུང་ཟེར་རྒྱུ་དེ་བཙལ་རྒྱུ་ཡོད་གི་ཟེར་ནི་རེད་མ་གཏོགས། ད་ངེས་འབྱུང་ཟེར་གི་འདུག་རྒྱུ་དེ་ལུང་འབའ་ཞིག་གི་སྟེང་ནས་བཙལ་ད་ངེས་འབྱུང་ཟེར་རྒྱུ་ཟིག་རྙེད་རྟགས་སོང་ནི་མ་རེད། ངེས་པར་འབྱུང་ས་གི་གནས་དེ་ད་གང་རེད་ཟེར་ན། ད་འཁོར་བའི་མ་རིག་པ་ས་བོན་དང་བཅས་པ་ད་དེ་ལ་ཕལ་ཆེར་ངེས་འབྱུང་བཙལ་དགོས་ཀྱི་རེད། དེ་ཡིན་སོང་ཙི་གི་དེ་ལས་ངེས་པར་འབྱུང་ངེས་འབྱུང་། དེ་ཡིན་ན་ད་ངེས་འབྱུང་བཙལ་ར་ཟེར་གི་འདུག་རྒྱུ་དེ། ད་གི་ཆེ་འདི་ནས་ད་ངེས་འབྱུང་གི་བསམ་པ་ཟེར་རྒྱུ་འདི་རིགས་གསུང་རྗེ་འཇམ་མགོན་བླ་མས་འདི་རིགས་གསུང་གི་ནི་རེད། འཇམ་མགོན་བླ་མས་འདི་རིགས་གསུང་རྒྱུ་དེ་གསུང་རབ་ཀྱི་ནང་ནས་ཟེར་ར་ལོག་ལོག་ཡིན་ནི་ད་གནད་གཅིག་ཏུ་བསྡུས་བཞག་ནི་རེད་མ་གཏོགས་འདི་ཡག་པ་ཟིག་བཀྲལ་དགོས་དུས་འདིའི་སྟེང་ན་ད་དབུ་ཕར་གྱི་རིགས་པའི་གཞུང་ལུགས་རྒྱ་ཆེ་བ་ཟིག་འདིའི་སྟེང་མེད་ད་ད་ཟེར་ར་འདི་བཀྲལ་རྒྱུ་ཧ་ལས་དཀའ་མོ་རེད། འདི་མོ་ཟིག་གསུངས་ཡོད་ནི་རེད། ཚད་མ་རྣམ་འགྲེལ་ནས་ད་འདི་རྒན་པ་ཐམས་ཅད་ཀྱིས་མཁྱེན་ནི་རེད་ད། མེ་ཚ་ཁྱེར་འོང་དུས་གྲང་བ་མར་མགོ་འཇག་འཇོག་རྒྱུ་ད། ཧ་ལས་པ་གྲང་བ་འདི་རིགས་ཐོན་ཁྱེར་འོང་དུས་ཚ་བ་མགོ་འཇག་འཇོག་རྒྱུ་ད་དངོས་པོ་ཆོས་ཉིད་ཟིག་རེད་ཟེར་ནི་རེད། ཚ་བ་དང་གྲང་བ་གཉིས་ཀ་ཚ་བ་ཤུགས་ཆེན་པོ་ཟིག་དང་གྲང་བ་ཤུགས་ཆེན་པོ་ཟིག་གཉིས་ཀ་ཁང་བ་འདི་ནང་ལྷན་ཅིག་གཏན་ནས་གནས་ས་མ་སོང་ནི་རེད། ཁང་བ་འདི་ནང་དྲོད་དང་རིམ་གྱིས་རིམ་གྱིས་ཐོན་ཁྱེར་འོང་དུས་ཚ་བ་འཁྱག་རྒྱུ་མར་འགོམ་ནས་འོང་ཟིག་འཁྱག་རྒྱུ་འགོམ་ཐོན་ཁྱེར་འོང་དུས་ཚ་བ་འགོམ་ནས་འོང་ཟིག་ད་དངོས་པོ་གནས་ལུགས་ཟིག་རེད། དངོས་ཁམས་ཀྱི་གཟུགས་ཅན་གྱི་གནས་ལུགས་ཟིག་རེད། འདིའི་གནས་ལུགས་འདི་ཚ་བ་དང་གྲང་བ་གཉིས་ཁུ་རོ་ཐོག་ཡོད་རྒྱུའི་གནས་ལུགས་ཟིག་མ་རེད། ངེད་ཀྱི་མེ་སྟོབས་ཆེན་པོ་ཁྱེད་རང་རྣམ་པའི་ཞལ་གྱི་ངོ་བོ་ཆོས་ཅན་གྲང་རེག་རྒྱུན་ཆགས་སུ་གནས་ཡ་མེད་དེ་ཟེར་ནས་རྟགས་འགོད་པའི་སྐབས། དཔལ་ལྡན་ཆོས་ཀྱི་གྲགས་པ་གིས་ཆི་ཟིག་གསུང་དགོས་ནི་རེད་ཟེར་ན་གཟུགས་ཅན་གྱི་གནས་ལུགས་ཟིག་བཤད་དགོས་ནི་རེད། ཚ་བ་དང་གྲང་བ་ཟེར་གྱི་འདི་གཉིས་ཀྱི་འགལ་བར་ཞུགས་པའི་གི། ད་གཅིག་གིས་གཅིག་གི་བྱེད་ནུས་དང་གཅིག་གིས་གཅིག་གི་རྒྱུན་གཅོད་བྱེད་ཀྱི་འདི་གཉིས་ནུས་པ་ཁྱད་པར་ཅན་གཉིས་ལྷན་ཅིག་ཏུ་གནས་ས་མི་འཇོག་གི། དཔེ་དེ་བཞིན་དུ་ང་ཚོའི་སེམས་ཀྱི་སྟེང་ན་ཡང་། བརྩེ་བ། བྱམས་པ། ཁོང་ཁྲོ། ད་འདི་འདྲའི་གི་སེམས་བྱུང་གི་རིགས་ཟིག་མཐའ་ཡས་པ་བཟོ་གི་ཡིན་ན་སྣང་བ་ཤེས་རབ། འདི་སོང་ཟིག་འདི་ཆ་འདི་རིགས་གཅིག་གིས་གཅིག་ག་ཧར་ཚུར་ངོ་འདྲ་གི་དང་སྤྲད་ན་འུ་ཅག་གཟུགས་ཆ་གི་གཅིག་གིས་གཅིག་ག་ངོ་སྤྲད་ནས་དང་ནང་འགལ་འདུ་བ་རྒྱུ་མི་འགལ་བ་རྒྱུ་མང་ཟིག་ཡོད་གི་ཟེར་ནི་རེད། དཔེར་ན་ཟེར་ར་མི་གཅིག་གི་ཐོག་ཁོང་ཁྲོ་ཤུགས་དྲག་པོ་ཟིག་དང་བརྩེ་བ་ཤུགས་དྲག་པོ་ཟིག་ནི་གཏན་ནས་སྐྱེ་ས་མི་འཇོག་གི་ཟེར་ནི་རེད། སྙིང་རྗེ་དང་བརྩེ་བ་ཤུགས་དྲག་པོ་སྐྱེ་ནས་ཀ་ཁོང་ཁྲོ་མི་སྐྱེ། ཁོང་ཁྲོ་སྐྱེ་ནས་ཀ་བརྩེ་བ་མི་སྐྱེ། དེ་གཉིས་ཀ་འགལ་བ་ཞིག་འདུག་གི་ཟེར། དེ་བཞིན་དུ། གཞི་གཅིག་གི་སྟེང་གི་ངོ་བོ་གཞི་གཅིག་གི་གནས་ལུགས་དཔྱིས་ཕྱིན་པ་རྟོགས་པའི་ཤེས་རབ་དང་དེའི་རང་བཞིན་ཆོས་ཚིག་གི་ཧ་མི་གོ་ནས་རྨོངས་པ་འདི་གཉིས་ཀ་ཡང་གཅིག་གིས་གཅིག་འགལ་བར་ཞུགས་འདུག་གི། མགུར་བཞུགས་དོ་ནི་མི་ཚད་མགུར་བཞུགས་དོ་ནི་ལོ་གཉིས་ཀ་ཧ་ར་བརྟག་ན་གཅིག་གི་ངོ་བོ་ཉིད་ལས་དང་མཐུན་དུ་རྒྱབ་རྟེན་དུ་བཙན་པོ་ཟེར་བ་གི་ཟེར་ན་རྒྱབ་རྟེན་ཧ་ར་དེ་གི་དེ་གི་ངོ་བོ་ཉིད་ཚུར་ར་ཐུག་འཇོག་གི་ཟེར། གཅིག་གི་རྒྱབ་རྟེན་ཧ་ར་དེ་གི་དེ་གི་ངོ་བོ་ཉིད་ཚུར་ར་ཐུག་མི་ཐུབ་བློ་གི་བག་ཆགས་འཁྲུལ་བ་ཟིག་ག་ཐུག་འཇོག་གི་ཟེར། འཁྲུལ་བ་སྐྱེད་པའི་བག་ཆགས་ཟིག་ག་ཐུག་འཇོག་གི་ཟེར། ད་འདི་མགུར་བཞུགས་གི་བློ་འདི་ཉིད་འཐབ་རྩོད་ཡིན་ན་ད་ཤེས་རབ་ཟེར་རྒྱུ་དེ་ཡར་རྒྱས་བཏང་གི་བཏང་གི་བཏང་གི་མ་རིག་པ་དེ་ཟད་རྒྱུ་ཡོད་གི་ཟེར། བརྩེ་བ་ཟེར་རྒྱུ་དེ་ཡར་རྒྱས་བཏང་གི་བཏང་གི་ཁོང་ཁྲོ་ལ་སོགས་པ་ད་དེ་གི་ད་གང་ལྟར་ལྡོག་ཟླ་དེ་སོ་མ་ར་མགོ་མ་ར་མ་ར་དམའ་འཇོག་གི་ཟེར། དེ་སོང་དུས་བཏང་སྙོམས་གནས་ལུགས་ཟེར་རེད། འདིའི་རིམ་པ་འདི་ཡང་ཐར་བའི་རྣམ་གཞག་ཐར་བ་ཟེར་རྒྱུ་དེ་ཐོབ་རྒྱུ་ཡོད་པ་རེད། ཐར་བ་ཟེར་གི་འདུག་རྒྱུ་ཐོབ་རྒྱུ་ནོ་གང་རེད་ཟེར་ན། དངོས་པོའི་གནས་ལུགས་མཐོང་བའི་ཤེས་རབ་ཡང་དང་ཡང་དུ་གོམས་ནས་དངོས་པོའི་གནས་ལུགས་ལ་འཁྲུལ་བའི་བློ་ས་བོན་དང་བཅས་པ་སླར་མི་སྐྱེ་བའི་ཆོས་ཅན་ཤེས་པ་དེ་ལ་ཐར་བ་ཟེར། ཐར་བ་ཟེར་རྒྱུ་དེ་གི་ཅི་འདི་ནས་བཙོན་ར་ཟིག་འདྲ་ཟིག་དེ་ནས་ཡར་རྒྱུག་སོང་རྫོང་ཐོག་ཐོན་སོང་ནས་འདི་ནས་ཐར་སོང་ནས་ཐར་བ་དེ་ནི་ཟིག་མ་རེད། ཐར་མ་ཐར་ཟེར་རྒྱུ་དེ་ཤེས་རྒྱུད་ཀྱི་སྟེང་ནས་སྣང་བ་ལས་གྲོལ་མ་གྲོལ་གྱི་སྟེང་ན་ཐར་མ་ཐར་ཟེར་གི་འདུག་གསུང་གོ་ནི། དེ་ནས་ངེས་འབྱུང་ཟེར་རྒྱུ་དོན་དག་ཡང་དེ་ནི་ཟིག་རེད་ཟེར་ནི་རེད། ཀུན་ནས་འཆིང་ཕྱིར་ཐོག་མར་ངེས་འབྱུང་བཙལ་ཟེར། འོ་ད་དེ་ཟིག་མགོ་འཇོག་གི་ཡ། ཀུན་ནས་འཆིང་ཕྱིར་ཐོག་མར་ངེས་འབྱུང་བཙལ་ཟེར། ད་ངེས་འབྱུང་བཙལ་དགོས་གི་ཟེར། ད་ངེས་འབྱུང་བཙལ་ཚུལ་དེ། ད་ཆི་ཟིག་གསུང་གི་ཡོད་གི་ཟེར་ན། ད་ཚེ་འདིའི་སྣང་ཤས་ལྡོག་རྒྱུ་དང་ཚེ་ཕྱི་མའི་སྣང་ཤས་ལྡོག་རྒྱུ། ད་གོང་ནས་གི་ཆེ་རགས་རིམ་ཟིག་བཤད་བུད་སོང་། ད་ད་གི་འདི་ནས་ཚིག་གི་དོན་ན་ཆོག་གི་ཡ། དལ་འབྱོར་རྙེད་དཀའ་ཚེ་ལ་ལོང་མེད་པ། ཡིད་ལ་གོམས་པས་ཚེ་འདིའི་སྣང་ཤས་ལྡོག་ཟེར། ད་དལ་འབྱོར་རྙེད་དཀའ་ཡིན་པ་ཚེ་ལ་ལོང་མེད་པ་དེ་ཡང་དང་ཡང་དུ་བསམ་ན་ཚེ་འདིའི་སྣང་ཤས་ལྡོག་གི་ཟེར། རེད་དེ་ད་འདི་ད་ག་ནི་ཞིབ་ཆ་ཟིག་དགོས་གི་བསམ་གི། སྤྱིར་བཏང་གི་དལ་འབྱོར་རྙེད་དཀའ་ཡིན་པ་དང་ཚེ་ལ་ལོང་མེད་པ་ཙམ་ཙམ་སྒོམ་བསྡད་པས་ཚེ་འདིའི་སྣང་ཤས་ལྡོག་མི་ཐུབ། ད་ཧ་ལས་པའི་དཀའ་མོ་རེད། དབུ་མའི་རིགས་པ་དང་དབུ་མའི་ལྟ་བ་ཐོས་བསམ་བྱས་ནས་གོ་བ་ཆགས་པར་བྱས་ནས་དེའི་གི་གོ་བ་དེ་དང་འདི་གཉིས་ཀ་བྲལ་ནོ། ད་སྐྱེ་བ་སྔ་ཕྱི་དེ་ཚོ་མཐའ་དཔྱོད་ཀྱི་རིགས་པའི་སྟེང་ནས། སྐྱེ་བ་སྔ་ཕྱི་ཟེར་རྒྱུ་དེར་རྒྱུ་འབྲས་དང་མཐའ་དཔྱོད་ཀྱི་རིགས་པའི་སྟེང་ནས་གོ་བ་བླངས། དེ་ནས་དངོས་གནས་དྲང་གནས་ཀྱི་ཆོས་ཐམས་ཅད་རང་བཞིན་གྱིས་སྟོང་བ་ཡིན་པ། ད་ལྟའི་ང་ཚོའི་ཤེས་བྱ་ཐམས་ཅད་ཀྱི་རང་བཞིན་དང་དོན་རྣམས་འགྱུར་བ་རྒྱག་སྟངས་ཀྱི་འདི་གཞི་རྩ་ནས་ཁོའི་འཛིན་སྟངས་དེ་ནོར་བསྡད་ཡོད་པ། དེ་གཉིས་ཀ་ཧ་གོ། དེའི་ཧ་གོ་བའི་བློ་དེ་དང་འགྲོགས་ནས་དལ་འབྱོར་སྤྱིར་བཏང་ཁོ་རང་རྙེད་དཀའ་བ་ཟིག་རེད། ད་ཚེ་འདི་མྱུར་དུ་འཇིག་འགྱོ་གི། དེ་རེད་བསམ་དུས་ད་དངོས་ཡོད་གནས་ཚུལ་དུ་མཐོང་བའི་ཤེས་རབ་དེ་ཡར་རྒྱས་གཏོང་འདོད་ཀྱི་བསམ་པ་དང་དེ་ལ་བརྟེན་ནས་གཏན་གྱི་འདུན་མ་སྒྲུབ་འདོད་ཀྱི་བསམ་པ་ད་སྐྱེ་ཡོང་རྒྱུ་རེད། དེ་སོང་ཙང་གི་ད་ཡང་ཡང་གོམས་པས་ཚེ་འདིའི་སྣང་ཤས་ལྡོག་ཟེར། ཡ། ད་ལྟའི་གོང་ནས་མར་བཤད་སོང་དུས། ལས་འབྲས་མི་བསླུ་འཁོར་བའི་སྡུག་བསྔལ་རྣམས། ཡང་ཡང་བསམ་པས་ཕྱི་མའི་སྣང་ཤས་ལྡོག་གོ། དེ་ནས་ད་ལས་འབྲས་དེ་མི་བསླུ་བ་ཡིན་པ་དང་འཁོར་བའི་སྡུག་བསྔལ་ཡང་དང་ཡང་དུ་བསམ་པས་ཕྱི་མའི་སྣང་ཤས་ལྡོག་གོ་ཟེར། ད་དལ་འབྱོར་རྙེད་དཀའ་བ་ཡིན་པ་དང་ཚེ་ལ་ལོང་མེད་པ་དེ་གི་ཚེ་འདིའི་སྣང་ཤས་ལྡོག་ཚུལ་རགས་པ་ཟིག་ཆི་ཟིག་རེད་ཟེར་ན། ཚེ་འདི་ད་བདེ་སྐྱིད་ཟིག་དང་ནུས་པ་ཟིག་དང་འབྱོར་བ་ཟིག་དང་ལོངས་སྤྱོད་ཟིག་ཐོབ་ནའང་དེ་གི་ཉིན་ཚིག་ཏན་ཏན་ཡར་རྒྱས་ཡིན་པ། དེ་ཡུན་རིང་བོ་ཟིག་མེད་པ། དེ་བསམ་བློ་བཏང་དུས་ད་དེ་མི་རྟག་པའི་སྐོར་དེ་བསམ་བློ་བཏང་ནས་ད་ཚེ་ཁོ་རང་ནམ་ཞིག་འཇིག་རྒྱུ་ཡིན་པ། ད་ལྟ་ང་ཚོའི་ཤིན་ཏུ་གཅེས་པའི་ཟག་བཅས་ཀྱི་ལུས་པོ་འདི་ཡང་ནམ་ཞིག་དོར་ནས་འགྱོ་རྒྱུ་ཡིན་པ། དེ་སོང་ན་ད་ཆི་ཟིག་དགོས་ནི་རེད་གོ། ཚེ་འདི་གི་བདེ་བ་ཕྲན་ཚེགས་ཟིག་དེ་ཧ་ལས་པ་ཡིད་རྟོན་ཡིན་ནི་དེའི་ནང་ཧ་ར་འཚང་ནི། དེ་གི་འདུན་པ་དེ་ཤུགས་དྲག་པོ་ཡོད་ན། དེ་གི་འདུན་པ་དེ་ལྡོག་རྒྱུ་ད་ཚེ་མི་རྟག་པ་ཡིན་པ། སྐད་ཅིག་སྐད་ཅིག་གིས་འཇིག་ངེས་ཡིན་པ། འཐོར་ངེས་ཡིན་པ། འདོར་ངེས་ཡིན་པ་ཡོད་ཚད། དེ་བསམ་བློ་བཏང་ན་ཚེ་འདིའི་སྣང་ཤས་ལྡོག་གི་གསུང་གོ། དེ་ནས་ཚེ་ཕྱི་མ་ཟིག་ཡིན་ན་ཡང་། ད་འཁོར་བའི་གནས་ཟིག་ག་ད་ལྷ་ལྷ་མིན་གྱི་གནས་ཆི་ཟིག་ག་སྐྱེས་རུང་། ཁོའི་མཐར་ཐུག་ད་སྡུག་བསྔལ་གྱི་རང་བཞིན་ཅན་ཡིན་པ། ཡང་བསྐྱར་སྲིད་པའི་རྩེ་མོ་ནས་མནར་མེད་ཀྱི་བར་དུ་འཁོར་ལོ་འཁོར་ནས་འགྲོ་གི་ཡིན་པའི་གནས་ཚུལ་དེ་བསམ་བློ་ཞིག་བཏང་། དེ་ནས་ད་ལྟ་ང་ཚོས་ལས་ཆི་ཟིག་བྱས་ན་དེ་འབྲས་བུ་དེ་ཆུད་མི་ཟ་བ་སྐྱེ་བ་ཕྱི་མ་མྱོང་རྒྱུ་ཡིན་པ། དེ་ཡང་ད་ལྟའི་གི་མེ་ལས་དུ་བ་བྱུང་བའི་རྒྱུ་འབྲས་དེ་སྙོན་དུ་མེད་པ། མེ་མེད་པར་དུ་བ་སྐྱེ་རྒྱུ་མེད་པ། མེ་ཡོད་ན་དུ་བ་དབང་མེད་དུ་སྐྱེ་རྒྱུ་ཡིན་པ། འདི་གཉིས་ཀྱི་སྟེང་གི་རྒྱུ་འབྲས་ཀྱི་རིགས་ལམ་འདི་ཧ་ར་ཧ་ར་ཇེ་ཕྲ་ཇེ་ཕྲ་གཏོང་ནས་མཐར་ཚེ་སྲོག་གི་ཕྲ་ཞིང་ཕྲ་བའི་གནས་ལུགས་ཐམས་ཅད་པོ་དེ་འདིའི་ངང་ནས་འཇོག་ནི་རེད། རྒྱུ་འབྲས་ཀྱི་རིགས་པ་ཟེར་རྒྱུ་དེ་མེ་དེ་ཉ་ཁུར་བོའི་ཐོག་བཞག་མ་འཇོག་པ། མེ་དེ་གི་སྟེང་ནས་རྒྱུ་འབྲས་ཀྱི་རིགས་པ་དེ་སུ་ར་ཁྱེར་ཁྱེར་རུང་ཚིག་གི། འདིའི་གི་བྱ་དངོས་ཤེས་བྱ་ཚེ་འདི་ཕྱི་ཡོངས་སུ་རྫོགས་པ་བསམ་བློ་བཏང་ཁྱེར་རུང་དུས་ད་ལས་འབྲས་བསླུ་བ་མེད་པ། ད་ལས་ཕྲན་བུ་ཙམ་ཡང་སྡིག་པ་ཕྲན་བུ་ཙམ་བྱས་པའི་འབྲས་བུ་ཡང་ཆུད་མི་ཟ་མྱོང་ངེས་ཡིན་པ། དེ་ལྟར་ད་ལས་དང་ཉོན་མོངས་ཀྱི་འཁོར་བའི་གནས་ཡང་དང་ཡང་དུ་འཁྱམ་དགོས་ནས། དེ་གི་འཁོར་བའི་སྡུག་བསྔལ་མ་གཞི་ནས་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་ད་ཟག་བཅས་ཉེ་བར་ལེན་པའི་ཕུང་པོ་ཁོ་གནས་ཚུན་ཆད་ནས་སྡུག་བསྔལ་ཟེར་རྒྱུ་དེ་ཁོ་ལྷན་སྐྱེས་ཟེར་ནས་ཡོད་ཆོག་ཆོག་ཡིན་ནས་བསྡད་བསྡད་ཡོད་པ། འདི་ཡང་དང་ཡང་དུ་བསམ་ན་ཕྱི་མའི་སྣང་ཤས་ཡང་ལྡོག་རྒྱུ་རེད། ད་ཚེ་ཕྱི་མ་ཟིག་ག་ཅིག་ལྷ་གི་སྐྱེ་བ་ལེན་རྒྱུ། ལོངས་སྤྱོད་ཅན་གྱི་སྐྱེ་བ་ལེན་རྒྱུ། རྒྱལ་པོའི་སྐྱེ་བ་ལེན་རྒྱུ། ཁྱིམ་ཚང་འབྱོར་ལྡན་ཟིག་གི་སྐྱེ་བ་ལེན་རྒྱུ། འདི་འདུན་པ་ཡང་ལྡོག་རྒྱུ་ཨ་ཙི། ཡང་བསམ་པས་ཕྱི་མའི་སྣང་ཤས་ལྡོག་ཟེར། དེ་ལྟར་གོམས་པས་འཁོར་བའི་ཕུན་ཚོགས་ལ། ཡིད་སྨོན་སྐད་ཅིག་ཙམ་ཡང་མི་སྐྱེ་ཞིང་། ཉིན་མཚན་ཀུན་ཏུ་ཐར་པ་དོན་གཉེར་བློ། བྱུང་ན་དེ་ཚེ་ངེས་འབྱུང་སྐྱེ་བ་ལགས་ཟེར། དེ་ལྟར་ཡང་དང་ཡང་དུ་གོམས་ནས་ད་ཚེ་འདི་གི་ཕུན་ཚོགས་ལ་ཡིད་རྟོན་མེད་པ། ཚེ་ཕྱི་མའི་ཕུན་ཚོགས་ལའང་ཡིད་རྟོན་མེད་པ་དེ་ཡང་དང་ཡང་དུ་གོམས་དགོས་གི། དེ་གོམས་པ་དེ་ཡང་ད་ག་ཟེ་ད་མན་ངག་ཙམ་ལ་བརྟེན་ནས་གོམས་པ་མ་ཡིན་པ། འོག་ཕར་གི་རིགས་ལམ་ལ་བརྟེན་ནས་དངོས་ཡོད་གནས་ཚུལ་ལ་བསམ་བློ་བཏང་ནས་མཐར་ཐུག་གི་དངོས་པོའི་གཤིས་ལུགས་ལ་འགལ་བར་ཞུགས་པའི་བློ་འདི་ཉེས་པ་ཅན་ཡིན་པ། མ་རིག་པ་འདི་ཉེས་པ་ཅན་ཡིན་པའི་གི་གོ་བ་དེ་དང་འགྲོགས་ནས་བསམ་བློ་ཡང་དང་ཡང་དུ་བཏང་ན་བར་ཟིག་ག་ད་འཁོར་བའི་ཕུན་ཚོགས་ལ་ཡིད་སྨོན་སྐད་ཅིག་ཙམ་ཡང་མི་སྐྱེ། ཉིན་དང་མཚན་དུས་དྲུག་ཏུ་ད་ཐར་བ། བློ་འཁྲུལ་བ་འདི་ལས་རང་ཉིད་དུ། བློ་འཁྲུལ་བ་འདི་ལས་བཅིངས་གྲོལ་ཡིན་ན། བློ་འཁྲུལ་བ་དང་མ་རིག་པ་ཉོན་མོངས་ཀྱིས་བཅིངས་འདུག་ནི་བཅིངས་པ་འདི་ལས་གྲོལ་འདོད་ཀྱི་འདུན་པ་མཐའ་གཅིག་པ་ཟིག་སྐྱེ་དུས་དེ་ཚེ་ངེས་འབྱུང་སྐྱེ་བ་ལགས་ཟེར་ན། ད་དེ་ཡང་ངེས་འབྱུང་ཟེར་ནི་ཡང་གསུང་གོ། ད་དེ་སོང་ཙང་སྐབས་འདི་ནས་བསྟན་པའི་ངེས་འབྱུང་དེ་སྐྱེས་ན་ཕལ་ཆེར་སྟོང་ཉིད་ཀྱི་ལྟ་བ་རྟོགས་དགོས་ཀྱི་རེད། རེད་དེ་ད་ང་ཅི་རྩོད་པ་ཡི་ཁྱེར་འོང་དུས། ད་སྟོང་ཉིད་མ་རྟོགས་པའི་བྱང་སེམས་གནས་དང་པོ་བ་ཡོད་མེད་ད་དེ་སོགས་བཏང་ནས་རྩོད་པ་གི་ཞིབ་ཕྲ་དེ་ད་དཔེ་ཆ་རྣམ་པས་ག་ལེ་ག་ལེ་ཐུགས་བསམ་བཞེས་ཟིག་གི་ཐུགས་བསམ་བཞེས་ཡོད་ཀྱི་རེད། རེད་དེ་ད་ཉིན་མཚན་ཀུན་ཏུ་ཐར་བ་དོན་གཉེར་བློ་བྱུང་ན་དེ་ཚེ་ངེས་འབྱུང་སྐྱེ་བ་ལགས་ཟེར་ན། ངེས་འབྱུང་ཟེར་རྒྱུ་དེ་ཉིན་མཚན་ཀུན་ཏུ་ཐར་བ་དོན་གཉེར་གྱི་བློ་སྐྱེས་ནས་དེ་གི་ཐར་བ་དེ་ད་མ་རིག་པ་ས་བོན་དང་བཅས་སྤོང་ཡིན་སྤོང་བ། མ་རིག་པ་ས་བོན་དང་བཅས་ཟད་པའི་ཟད་པ། ད་དེ་ཡོད་དགོས་ཀྱི་རེད། བྱུང་ན་དེ་ཚེ་ངེས་འབྱུང་སྐྱེ་བ་ལགས། ད་དེ་རིང་འུ་ཅག་གི་ངེས་འབྱུང་གི་སྐོར་འདྲ་ཟིག་ཉིན་ཚིག་ག་དེ་མིན་ཚན་པ་ཚན་པ་འདྲ་ཟིག་ཟིག་གི། ད་འུ་ཅག་གི་སློབ་ཁྲིད་ཟིན་ན་ཆོག་གི། གང་ལྟར་འདི་གི་སློབ་སྦྱོང་གི་ནང་དོན་སུ་ར་རྡོག་རྡོག་གོ་ཆི་མོ་ཟིག་རེད་ཟེར་ན། སྤྱིར་ན་ནང་པ་སངས་རྒྱས་ཆོས་ང་ཅག་གི་དད་པ་ཙམ་རྙེད་པ་ནས་བཟུང་སྟེ། ད་ཚེ་འདིའི་ནང་ཡང་བྱ་ཡག་པ་ཟིན་ན་སྒྲུབ་རྒྱུ། ངན་པ་ཟིན་ན་མི་སྒྲུབ་རྒྱུ། དད་པ་དེ་ལ་བརྟེན་ནས་སོ་སོ་ཅིག་གཞན་ལ་གནོད་པའི་ལས་ཀྱི་མྱིང་སྡིག་པ་ཟེར་ནི་རེད་ཡ། གཞན་ལ་ཕན་པའི་ལས་ཀྱི་མྱིང་དགེ་བ་ཟེར་ནི་རེད། ཕན་པའི་ལས་ཀྱི་མྱིང་དགེ་བ། གནོད་པའི་ལས་ཀྱི་མྱིང་མི་དགེ་བ་ཟེར་ནི་རེད། དགེ་བ་དང་སྡིག་པ་གི་ལྟ་བ་འདི་འགྲོ་བ་མིའི་རིགས་ཀྱི་སྙན་ནས་ལོ་ངོ་5000་ཡར་མར་འགོར་འདུག་གི་ཟེར་གོ་གི། དགེ་སྡིག་གི་དབྱེ་བ་འཇོག་སྟངས་དེ། རེད་དེ་དགེ་བ་དང་སྡིག་པ་གི་འདི་གི་དབྱེ་བ་འཇོག་སྟངས་དེ་ཡང་གྲུབ་མཐའ་སོ་སོ་མ་འདྲ་བ་རེ་རེད། ནང་སངས་རྒྱས་པའི་ཆོས་ཀྱི་ནང་ནས་དགེ་སྡིག་ཟེར་གི་འདུག་རྒྱུ་དེ་སངས་རྒྱས་ཀྱི་ཆོས་ལ་དད་པ་མེད་མཁན་ཟེར་ན་ཕན་པའི་ལས་སྒྲུབ་ནས་མྱིང་དགེ་བ་ཟེར་ནི་རེད། དེ་གི་ང་ཚོ་དགེ་སྡིག་གི་ལས་འཇུག་ན་དང་བླང་དོར་གྱི་ལམ་ཡག་པ་ཟིག་འཇུག་ན་སོ་སོ་མི་ཚེ་བདེ་སྐྱིད་བྱུང་རྒྱུ་དང་གཞན་ན་ཡང་ཕན་པ་ཡོང་ནི་རེད། དེ་སོང་ཙང་གི་ནང་པའི་ཆོས་ལ་དད་པ་ཡིན་ནི་ད། ད་ལས་འབྲས་ལ་དད་པ་ཟིག་རྙེད་ནི་ད། ད་གནོད་པའི་ལས་སྒྲུབ་ན་སོ་སོ་ལ་གནོད་པ་ཡོང་ནི་རེད། ཕན་པའི་ལས་སྒྲུབ་ན་ནམ་ཞིག་སོ་སོ་ལ་ཕན་པ་ཡོང་ནི་རེད་ཟེར་ན། ལས་འབྲས་ཀྱི་དད་པ་ལ་བརྟེན་ནས་ད་ཅིག་ཕན་གནོད་ཀྱི་བླང་དོར་ཙམ་འཇུག་ནས་བཏང་ནས་ཡང་ཆོས་ལ་ཞུགས་པའི་དགོས་པ་ཡོང་ནི་རེད་ཟེར་ནས། རེད་དེ། ཆོས་ལ་ཞུགས་པའི་གི་སངས་རྒྱས་ཀྱི་ཆོས་ཀྱི་དགོས་པ་ངོ་མ་བོ། དགོས་པ་ངོ་མ་དེ་གང་རེད་ཟེར་ན། སྤང་བྱ་མ་རིག་པ་ས་བོན་དང་བཅས་པ་ཟད་རྒྱུའི་ཐོག་ཤུགས་རྒྱག་རྒྱུ་དང་། དེ་སྤང་བྱ་མ་རིག་པ་ས་བོན་དང་བཅས་པ་མེད་པར་གཏང་རྒྱུ་དེ་སངས་རྒྱས་ཀྱི་ཆོས་ཀྱི་མཐར་ཐུག་གི་དགོངས་དོན་རེད། མཐར་ཐུག་གི་དགོས་པ་དེ་རེད། དེ་སོང་ཙང་ང་ཚོས་དེ་ལམ་རྣམ་པར་དག་པ་ང་ཚོའི་རྒྱུད་ལ་སྐྱེ་མ་ཐུབ་ནའང་དེ་ཡང་དང་ཡང་དུ་བསམ་བློ་བཏང་ན་གི་དེ་འདྲའི་གི་བློ་དེ་གི་རིན་ཐང་དང་བློ་དེ་གི་ཡོན་ཏན། བློ་དེ་གི་ངོ་མཚར་དེ་བསམ་བློ་བཏང་ན་རྗེས་སུ་ཡི་རང་ཙམ་ལས་ཀྱི་ད་ཧ་ལས་པའི་གལ་ཆེན་པོ་རེད་བསམ་གི། དེ་ཡིན་སོང་ཙང་གི་ཐམ་ངི་ཟེར་གི་འདུག་རྒྱུ། ནུབ་ཕྱོགས་ན་མི་ཚེ་གི་རིག་གནས་ཟེར་གྱི་བཟོ་ནི་རེད། ནུབ་ཕྱོགས་ན་མི་ཚེ་རིག་གནས་ཟེར་ནི་རེད། རྒྱ་སྐད་གི་ད་人文主义 ཟེར་ནི་རེད། འདི་གི་ནི་ཆོས་ཟེར་ན་འདྲ་གི་ལྟ་བ་འདི་དག་གི་ཅིག་ནང་པ་གཉིས་ཀ་མི་འདྲ་བའི་རྒྱུ་མཚན་ཆི་ཟིག་རེད་ཟེར་ན། འཁོར་བ་ད་འཁོར་བ་ཟེར་ན་དེ་འདྲ་གི་གོ་བ་གཏིང་ཟབ་པོ་ཡོད་ཀྱི་མ་རེད། མི་ཚེ་འདི། མི་ཚེ་འདི་རྩ་བའི་ཆ་ནས་སྡུག་བསྔལ་བ་ཟིག་ཡིན་ཟེར་རྒྱུ་དེ་ཕལ་ཆེར་ངོས་འཛིན་གཅིག་མཚུངས་རེད། འུ་ཅག་གློག་བརྙན་ཟིག་ག་བལྟས་ན་ནང་ནས་གཙོ་བོ་དེ་མི་ཚེ་འདི་མི་རྟག་པ་ཡིན་པ། འགྱུར་ལྡོག་ཆེ་བ། སྡུག་བསྔལ་བ་ཡིན་པ་དེ་བསྟན་གི་ཡོད་ནི་རེད། སྒྱུ་རྩལ་གྱི་སློབ་དཔོན་ཆེན་པོ་ཐམས་ཅད་ཀྱིས་མི་ཚེ་འདི་སྡུག་བསྔལ་བ་ཟིག་རྩ་བའི་ཆ་ནས་སྡུག་བསྔལ་བ་ཟིག་ཡིན་ཟེར་རྒྱུ་ཙམ་ཕལ་ཆེར་ང་ཚོ་དང་ཁས་ལེན་གཅིག་མཚུངས་ཡིན་ནི་རེད། རེད་དེ་ཁོང་ཚོས་ཆི་ཟིག་རེད་ཟེར་ན། ད་སྡུག་བསྔལ་བ་ཟིག་རེད། ད་སྡུག་བསྔལ་འདི་ནས་ཐར་འདོད་ཀྱི་ཟིག་རྩ་བ་ཉིད་ནས་མེད་ཟེར་ནི་རེད། ད་སྡུག་བསྔལ་འདི་རླུང་ཡར་ལངས་ཁྱེར་འོང་ན་སྡུག་བསྔལ་གྱི་ཁྲོད་ནས་བདེ་སྐྱིད་ཟིག་ཕྲན་བུ་ཟིག་བཙལ་རྒྱུ་དེ། དེ་ཡིན་དགོས་ཟེར་ན། ནུབ་ཕྱོགས་ཀྱི་རྩོམ་རིག་ལྟ་བུ་ཟིག་ན་ནང་ནས་བཤད་རྒྱུ་གཙོ་བོ་དེ་རེད། དེ་མྱིང་སྐྱོ་གར་སྙིང་སྟོབས་ཟེར་ནི་རེད། རྩོམ་རིག་གི་སྐད་ཆ་ཡིན་དུས་མི་ཚེ་འདི་སྐྱོ་གར་ཟིག་ཡིན་ཟེར་ནི་རེད། སྐྱོ་གར་བྲིས་ཏེ་སྐྱོ་གར་གྱི་ནང་ནས་སོ་སོའི་བདེ་སྐྱིད་དང་སོ་སོའི་མི་ཚེ་འོ་འཕྲོ་ལྟ་རྒྱུ་ཡིན་དུས་སྐྱོ་གར་གྱི་ཁྲོད་ནས་བདེ་སྐྱིད་ཟིག་བཙལ་རྒྱུ་མ་གཏོགས་སྐྱོ་གར་ཁེར་ཁ་རྩ་བ་ཉིད་ནས་བྲལ་རྒྱུ་མ་ཡིན་ཟེར། དེ་སོང་ཙང་གི་དེ་ནུབ་ཕྱོགས་ཡིན་ན་དེ་མྱིང་སྐྱོ་གར་སྙིང་སྟོབས་ཟེར་ནི་རེད། 悲剧精神 ཟེར་ནི་རེད། རྒྱ་སྐད་གི་ད་གི་ཅི་ཟེར་ར་བསྒྱུར་ནས་ཡོང་དུས་སྐྱོ་གར་སྙིང་སྟོབས་ཟེར་གོ་ནི་རེད། ཡིན་ནའང་ད་ང་ཚོ་ནང་པའི་ནང་ནས་ད་ཆི་ཟིག་གསུང་གི་ཡོད་ནི་རེད་ཟེར་ན། སྡུག་བསྔལ་འདི་དག་ཐམས་ཅད་ད་གཏན་ནས་ཟད་རྒྱུ་ཡོད་གི་ཟེར་ནི་རེད། གཏན་ནས་ཟད་རྒྱུ་ཡོད་པའི་རྒྱུ་མཚན་ཆི་ཟིག་རེད་ཟེར་ན། སྡུག་བསྔལ་གྱི་རྩ་བ་སེམས་ཀྱི་ཐོག་ཐུག་དུས་སེམས་ཀྱི་ཉོན་མོངས་པ་གི་སེམས་ཀྱི་ཉོན་མོངས་པའི་བློ་འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པ་འདི་སེམས་ཁོ་རང་གི་རང་བཞིན་དང་ཁ་འབྲལ་ཆོག་ཆོག་ཟིག་རེད། ད་ལྟ་ཧ་ལས་པའི་ཟབ་མོ་ཟིག་ཧ་ལས་པ་དཀའ་མོ་ཟིག་བཤད་ཀྱི་མ་རེད། ད་སེམས་འདི་ད་སེམས་ཀྱི་སྟེང་གི་མ་ཞི་བར་བྱེད་པའི་ཆ་འདི་གཉིས་ཀ་བྲལ་རྒྱུ་ཡོད་གི་མ་གཏོགས། སེམས་ཇི་སྲིད་ཡོད་པ་དེ་སྲིད་དུ་མ་ཞི་བའི་ཆ་དེ་ཁུར་གི་ནང་ཏན་ཏན་འགྲོགས་ནས་འདྲེས་འདུག་ནི་ཟིག་མ་རེད་ཟེར། ཁུར་གཉིས་ཀ་ཁ་བྲལ་རྒྱུ་ཡོད་གི་ཟེར་ནི་རེད། དེའི་གི་ཁ་བྲལ་རྒྱུ་ཡོད་ནོ་གི་རིགས་ལམ་དེ་རྨང་གཞི་གི་ཐོག་ནས་ད་ཐར་བ་ཟེར་རྒྱུ་བོ་དེ་བཤད་ནི་ད་ཐར་བ་དོན་དུ་གཉེར་བའི་ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་རྒྱུད་ལ་སྐྱེ་རྒྱུ་དེ་ལམ་གྱི་གཙོ་བོ་རྣམ་པ་གསུམ་གི་ནང་ནས་གཙོ་བོ་ནང་གི་གཙོ་བོ་ཟིག་རེད་དེ་གསུངས་ནི་རེད། ད་འུ་ཅག་གི་ཁྱེད་རྣམ་པས་དེ་ཙམ་གི་ངོས་འཛིན་ཙམ་རགས་རིམ་འདྲ་ཟིག་ད་དེ་རིང་བསམ་བློ་བཏང་ན། དེ་ནས། ད་དུས་ཚོད་ཡང་འགོར་ཆེ་སོང་ན་ནི་ཁྱེད་རྣམ་པ་དཀའ་གི། ད་སང་ཉིན་གནངས་ཉིན་གི་ཅིག་གི། ད་དེ་རིང་ངེས་འབྱུང་གི་སྐོར་ཕལ་ཆེར་དེ་མོ་ཟིག་འདྲ་ཟིག་ཡིན་དགོས་ནི་ཡིན་གྱི་རེད་བསམ་གི་རེད་ཨ། སྤྱིར་ན་ད་ངེས་འབྱུང་ཟེར་གི་འདུག་རྒྱུ་དངོས་གནས་དྲང་གནས་གི་སྐྱེ་དགོས་ན། སྐྱེ་བ་སྔ་ཕྱི་ད་དེ་གི་དབུ་མའི་ལྟ་བ་དེ་གོ་བ་ཕྱིན་ཅི་མ་ལོག་པ་ལེན་རྒྱུ་ཧ་ལས་པའི་གལ་ཆེན་པོ་རེད་བསམ། ངེས་འབྱུང་གི་བསམ་པ་སྐྱེ་ཚུལ་གི་སྟེང་ནས་མ་གཞི་བདེན་བཞི་གི་ཆོས་སྐོར་བསམ་བློ་ཡག་པ་གཏོང་དགོས་ནི་དེ་མོ་ཟིག་རེད་ད། ཁྱེད་རེ་ཁྱེད་རྣམ་པ་དྲི་བ་ཡོད་ནི་མ་ར། འོ་ན། ཕྱི་དྲོ་ཆུ་ཚོད་10ཐོག་ཁྱེད་རྣམ་པ་ཅི་ཆགས་སོང་ཟེར། བཞི་ལགས། ཕྱི་དྲོ་ཆུ་ཚོད་4འི་ཐོག་གུང་ཐང་གི་སློབ་གཉེར་བསླབ་བྱ་གི་ནང་ནས། ད་ཚན་པ་རེ་ཐང་ཐུང་བ་རེ་གཙོ་བོ་ད་ལོ་ཆུང་ཆུང་ཆ་འཛིན་གྲྭ་གང་ཡིན་མི་ཤེས་གི། ད་དག་སོང་གོ་གི། ད་རྣམ་པ་ཕེབས་ཚིག་གི་ཅི་དེའི་སྐོར་ནས་ཞིག་སློབ་ཁྲིད་འདྲ་ཟིག་རེད་ཨ། ད་ཁ་སང་གི་ངེས་འབྱུང་གི་ཆོས་སྐོར། ལམ་གྱི་གཙོ་བོ་རྣམ་པ་གསུམ་གྱི་ནང་ནས་ངེས་འབྱུང་གི་སྐོར་ར་སློབ་སྦྱོང་བ་ནི་རེད་ཡ། དེ་ག་ད་ངེས་འབྱུང་གི་སྐོར་ཟེར་ན། ཐར་བའི་སྐོར་ཟེར་ན་ད་གཅིག་རེད། དེ་སོང་ཙང་གི་ད་ཐར་བའི་སྐོར་སི་ར་གི་ཅི་ཁ་སང་གི་ད་བཤད་བཤད་གི་སི་ར་ད་ཡིན་ན། ཐར་བའི་སྐོར་གི་གཞུང་ལུགས་ཟེར་ན་ཐར་བའི་སྐོར་གི་རིགས་ལམ་དུ། ཐར་བའི་སྐོར་ན་ད་ཞིབ་འཇུག་བྱེད་པའི་གི་གསུང་རབ་དེ་དག་གི་ཆི་ཟིག་ལ་ཞིབ་འཇུག་ཡེད་གོ་ནི་རེད། འགྲོ་བ་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་གཏན་དུ་སེལ་ཐབས་ཆི་ཟིག་རེད་ཟེར་ནས་དེ་ཞིབ་འཇུག་ཡེད་གོ་ནི་ཟིག་རེད། ཐར་བ་ཟེར་ནི་སྐོར་དུ་ཆི་ཟིག་རེད་ཟེར་ན་སྡུག་བསྔལ་སེལ་ཐབས་ཀྱི་ཐབས་དང་ཐབས་བྱུང་གི་སྦྱོར་བ་མཐའ་དག་ལ་ཞིབ་འཇུག་བྱས་ནི་ཟིག་རེད། དེས་ན་ཐར་བ་ཟེར་རྒྱུ་དེ་ཐོབ་རྒྱུ་ཡོད་མེད་ཀྱི་རྒྱུ་མཚན་དུ་སེམས་ཅན་རྣམས་ཀྱི་སྡུག་བསྔལ་སེལ་རྒྱུ་གཏན་དུ་སེལ་རྒྱུ་ཡོད་མེད། ཉོན་མོངས་པའི་སེམས་དང་སེམས་ཀྱི་རང་བཞིན་གཉིས་ཀ་ཁ་བྲལ་རྒྱུ་ཡོད་མེད་དེ་གནད་དོན་རེད། གལ་ཏེ་གཅིག་གི་ནང་སངས་རྒྱས་ཆོས་ཀྱི་ནང་ནས་ཐར་བ་ཟེར་རྒྱུ་དེ་ཆི་ཟིག་རེད་ཟེར་ན། ཐར་བ་ཟེར་རྒྱུ་དེ་སྡུག་བསྔལ་མཐའ་དག་དང་བྲལ་བ་གི་མྱིང་ང་ཐར་བ་ཟེར་ནི་རེད། ད་ན་ཐར་བ་གི་སྐོར་ར་རྩོད་པ་བརྒྱབ། ཐར་བ་གི་སྐོར་ར་ཞིབ་འཇུག་བྱེད། དེའི་སྐོར་ར་གཏན་ཚིགས་བཀོད་ནོ་དེ་ཆི་ཟིག་དགོས་ནི་རེད་ཟེར་ན། སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་འདི་ཆི་ཟིག་གིས་སེལ་དགོས་གི། བདེ་སྡུག་གི་འབྱུང་ས་ཆི་ཟིག་རེད། སྡུག་བསྔལ་ཟེར་རྒྱུ་དེ་ཆི་ཟིག་སེལ་དགོས་གི། འདི་སྐོར་ར་ཞིབ་འཇུག་བྱེད་པའི་གཞུང་ལུགས་རེད་ཟེར་ན། དེ་ཙམ་ལན་ཡིན་ད་མིན་གི་རྒྱག་ཤེས་དགོས་ནི་རེད་ཟེར་གི། གང་ཡིན་ཟེར་ན་འགའ་ཞིག་གི་སེམས་ནང་ང་ཆོས་ལུགས་ཟེར་བཞག་ཚིག་གི་ཡིན་ལ་མིན་གི་ལྷ་གི་བཀའ། འདྲེ་གི་བཀའ། ཀླུ་གི་བཀའ། བདུད་གི་བཀའ། ད་དེ་མོ་འབའ་ཞིག་གི་ནང་ང་འཁོར་སྡོད་ནི། དེ་མོ་ཟིག་གི་ངོས་འཛིན་བྱེད་མཁན་ཡང་ཡོད་ནི་རེད་ཟེར་ན། ད་ཁོ་ཚོས་མ་ཤེས་པ་ངོས་འཛིན་བྱས་པ་ཡིན་ན། ངོས་འཛིན་དེ་ཚོ་ང་ཅག་གི་ཡང་རྒྱུ་མཚན་གི་སྟེང་ནས་འགྲེལ་བཤད་རྒྱབ་ཆོག་ནི་རེད་ཟེར། ཡང་ཤེས་ན་ཡང་ད་ཆོས་ལུགས་ཟེར་རྒྱུ་དེ་ཡིན་གཅིག་མིན་གཉིས་དེ་འདྲ་ཟིག་ཡིན་དགོས་ཟེར་ན། རྩོད་རྒྱག་མཁན་ཡིན་ན་དེ་སོ་སོའི་འདོད་པ་རེད། རང་དབང་རེད་ཟེར། དེ་ཐབས་ཤེས་ཡོད་ནི་མ་རེད། བཞག་བཞག་འདུག་དེ་རེད་ད་ར། ཡིན་ན་ཐར་བ་ཟེར་གི་འདུག་རྒྱུ་དེ་ལྷ་གི་སྐད་ཆ་མ་རེད། ཀླུ་གི་སྐད་ཆ་མ་རེད། འདྲེ་གི་སྐད་ཆ་མ་རེད། ཐར་བ་ཟེར་རྒྱུ་དེ་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་ཆི་ཟིག་གིས་སེལ་རྒྱུ་ཡོད་གི་མེད་གི་འདིའི་སྐོར་ལ་ཞིབ་འཇུག་བྱེད་པའི་གི་གཞུང་ལུགས་ཟིག་རེད། དེ་གི་ངེས་འབྱུང་ཟེར་གི་འདུག་རྒྱུ་སེམས་དེ་ཆི་ཟིག་རེད་ཟེར་ན། སྐྱེ་བ་སྔ་ཕྱི་དང་སེམས་ཀྱི་རང་བཞིན་དང་སེམས་ཀྱི་གནས་སྟངས་ཀྱི་ཐོག་ནས་བདེ་སྡུག་གི་རྩ་བ་དེ་སོ་སོའི་སེམས་ཀྱི་ནང་ངོས་བཟུང་། སོ་སོ་མ་ཞི་བར་བྱེད་པ་དང་སྡུག་བསྔལ་བར་བྱེད་མཁན་གྱི་དགྲ་དེ་ཕྱི་རོལ་གྱི་རྐྱེན་མ་ཡིན་པ་ནང་གི་སེམས་ཀྱི་འཛིན་སྟངས་དང་ནང་གི་སེམས་ཀྱི་དམིགས་རྣམ་ཟིག་ཡིན་པ་ཧ་གོ་ནས། སོ་སོའི་བསམ་བློ་བཏང་ནས་སྡུག་བསྔལ་གྱི་རྩ་བ་ཐམས་ཅད་པོ་སེལ་བར་བྱེད་པའི་ལམ་དེ་ཞུགས་ནས་གི་འདམ་ཀ་དེ་ཡིན་པའི་ལམ་དེ་ལ་ད་ཆི་ཟིག་དགོས་ནོ་དམ་བཅའ་མྱོང་བ་བརྟན་པོ་ཐོབ་པའི་སེམས་དེ་ཟིག་གི་ནང་ངེས་འབྱུང་ཟེར་ནི་རེད། ད་གང་ཅི་དེ་ཡིན་ད་མིན་གི་ཧ་གོ་དགོས་གི། ཐར་བ་ཟེར་བཞག་ཚིག་གི་ཁོ་ཁ་ཐུག་ཆོས་ལུགས་རང་གི་ནང་གི་མིང་ཚིག་ཐ་སྙད་ཟིག་ག་ཅག་ཁྱེར་ཡོང་དུས་ད་འདོད་དུ་གང་ཟག་སོ་སོའི་མི་ཚེ་མྱོང་བ་དང་འབྲེལ་བ་མེད་ནི་འདྲ་དེ་མོ་ངོས་འཛིན་མཁན་ཡོད་གི། ད་དེ་གཏན་ནས་མ་རེད། ཐར་བ་ཟེར་རྒྱུ་དེ་སེམས་ཅན་ཐམས་ཅད་ཀྱི་བདེ་སྡུག་གི་གནད་དོན་དང་བདེ་སྡུག་གི་འབྱུང་ས་དེ་གོམ་གང་མདུན་སྤོས་ཧར་གཏིང་ཟབ་པོ་བཏང་ནས་ལུས་ཚོར་རེག་པ་ཙམ་དང་ཕྱིའི་རྐྱེན་གྱི་མཐུན་རྐྱེན་གྱི་བདེ་སྡུག་ཙམ་ལས་འདས་ནས་ནང་གི་སེམས་ཚོར་གྱི་མྱོང་བ་དང་འབྲེལ་ནས་ཧར་ཞིབ་འཇུག་ཡིན་ནོ་དེའི་སྐོར་ལ་ཐར་བའི་སྐོར་གྱི་རིག་གཞུང་ངོས་འཛིན་ནི་རེད། དེ་ནས་ད་ཐར་བ་སྒྲུབ་བྱེད་ཀྱི་རྟགས་དང་རིགས་པ་དེ་སོགས་ད་གི་ཅི་ཁ་སང་མདོར་བསྡུས་མདོར་བསྡུས་སོང་བ་དེ་ཙམ་རེད་ཟེར། ད་ཐར་བ་ཟེར་རྒྱུ་དེ་གི་གོ་དོན་ཆི་ཟིག་རེད་ཟེར་ན། ཐར་བ་ཟེར་རྒྱུ་སྡུག་བསྔལ་མཐའ་དག་ལས་ཐར་བའི་མྱིང་ང་ཐར་བ་ཟེར་ནི་རེད། ད་སྒྲ་བཤད་ཙམ་ཡིན་ན་ད་དེ་ཆེ་བ་ཡིན་ན་མི་ཤེས། ད་གང་ལྟར་དེ་མོ་ཟིག་རེད། ད་དེ་ནས་དེ་རིང་ཆི་ཟིག་རེད་ཟེར་ན། ངེས་འབྱུང་དེ་ཡང་རྣམ་དག་སེམས་བསྐྱེད་ཀྱིས། ཟིན་པ་མེད་ན་བླ་མེད་བྱང་ཆུབ་ཀྱི། ཕུན་ཚོགས་བདེ་བའི་རྒྱུར་མི་འགྱུར་བའི། བློ་ལྡན་རྣམས་ཀྱིས་བྱང་ཆུབ་སེམས་མཆོག་ཅེས་གསུངས། ད་སྐབས་དེ་ཟེར་བ་ད་ཐེག་པ་ཆེན་པོའི་ཆོས་ལ་མོས་པའི་སྐལ་ལྡན་གྱི་སྐྱེས་བུ་ཟིག་གི་བསམ་པའི་ནང་དངོས་གནས་དྲང་གནས་ད་བྱ་བ་འདུ་བྱེད་ཀྱི་སྡུག་བསྔལ། ཡང་ན་ཟག་བཅས་ཉེ་བར་ལེན་པའི་ཕུང་པོ་འདི། དེ་གི་འབྱུང་རྩར་གྱུར་པའི་མ་རིག་པའི་ས་བོན་དང་བཅས་པ་ད་གཅོད་འདོད་ཀྱི་འདུན་པ་ཤུགས་ཀྱིས་དྲག་པོ་སྐྱེས་ན་ཡང་། འདུན་པ་བཅོས་མ་མ་ཡིན་པ་སྐྱེས་ན་ཡང་། དེ་འདྲའི་གི་བསམ་པ་དེ་རྣམ་པར་དག་པའི་སེམས་བསྐྱེད་ཀྱིས་མ་ཟིན་ན། ད་བླ་མེད་བྱང་ཆུབ་ཀྱི་རྒྱུར་འགྱུར་ཐུབ་ནི་མ་རེད། བྱང་ཆུབ་དོན་གཉེར་ཟེར་ན། བླ་མེད་བྱང་ཆུབ་ཀྱི་ཕུན་ཚོགས་བདེ་བའི་རྒྱུར་མི་འགྱུར་བའི། བློ་ལྡན་རྣམས་ཀྱིས་བྱང་ཆུབ་སེམས་མཆོག་ཅེས། དེས་ན་བྱང་ཆུབ་དོན་དུ་གཉེར་མཁན་གྱི་ད་སྐལ་ལྡན་གྱི་སྐྱེ་བོ་སུ་དང་སུ་ཡིན་ན། བློ་དང་ལྡན་པ་ཟིག་ན་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་སྐྱེ་དགོས་ལ་ད་གསུངས་ནི་རེད། ད་འདི་ནི་སྤྱིར་བཏང་། ད་ང་ཚོས་ཟེར་དགོས་པ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ཁོང་གིས་བྱང་ཆུབ་སེམས་ཀྱི་སེམས་རིན་པོ་ཆེ་མ་སྐྱེས་པའི་ཡར་སྔོན་ན་ཡིན་དང་མིན་གྱི་ངེས་འབྱུང་བཅོས་མ་མ་ཡིན་པ་ཅིག་ད་སྐྱེ་དགོས་ནི་རེད་ད་གསུང་དགོས་ནི་རེད། སྐྱེས་བུ་འབྲིང་དང་ཐ་མའི་ལམ་གྱི་རིམ་པ་ལ་མ་སློབ་ན་བྱང་ཆུབ་ཀྱི་སེམས་རིན་པོ་ཆེ་རྒྱུད་ལ་སྐྱེ་ཚུལ་མེད་གི། དེ་ད་བོད་སྔ་མའི་མཁས་ཁ་ཤས་ཟིག་གིས་ད་ཅུང་ཟད་མ་དགོངས་པ་ཟིན་ན་གང་ལྟར་དེ་སྐོར་ཡང་རྟགས་གསལ་དེ་ནས་བཏང་མྱོང་ནི་རེད་ཡ། དེ་ན་ཁྱོད་ལྟར་ན་ཐེག་ཆེན་ལམ་ཞུགས་ཡིན་ན་ཆི་ཟིག་དགོས་ནི་རེད་དགོངས། རིགས་མ་ངེས་ཡིན་པས་ཁྱབ་པ་ཐལ། ད་རིགས་ངེས་ཐེག་ཆེན་པ་ཟིག་ཧིག་གི་མེད་ནི་རེད། ངོ་མ་ཡིན་ན་སྐྱེས་བུ་འབྲིང་གི་ལམ་མ་གཅིག་ཞུགས། ཉན་ཐོས་ཀྱི་ལམ་ཉན་རང་གང་རུང་གི་ལམ་མ་གཅིག་ཞུགས། དེ་ནས་ཐེག་ཆེན་གྱི་ལམ་དུ་ཞུགས་པ་མ་གཏོགས་དང་པོ་ནས་ཐེག་ཆེན་རང་གི་ལམ་དུ་ཞུགས་པ་ཟིག་རྩ་བ་ཉིད་ནས་མེད་ནི་རེད་ཟེར་ནས་དེ་ནས་དོགས་པ་ཡོང་མྱོང་ནི་རེད། ཡིན་ནའང་ད་རྗེ་ཙོང་ཁ་པ་ཆེན་པོས་དེ་ཆི་ཟིག་གསུང་གི་ཡོད་ནི་རེད་ཟེར་ན། ཁོང་གིས་ཐེག་པ་ཆེན་པོའི་བྱང་ཆུབ་ཀྱི་སེམས་མ་སྐྱེས་པའི་ཡར་སྔོན་ན་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པ་སློབ་སྦྱོང་དགོས་ཟེར་མ་གཏོགས་སྐྱེས་བུ་འབྲིང་གི་ལམ་རྒྱུད་ད་སྐྱེ་མི་དགོས་ད་གསུངས་ནི། སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་རྒྱུད་ད་སྐྱེ་དགོས་ད་སྐྱེས་བུ་འབྲིང་གི་ལམ་རྒྱུད་ད་སྐྱེ་མི་དགོས་ཟེར་ནི་ད་ཞིབ་ཆ་རེད་ད། ངེས་པར་དུ་ཉན་རང་གི་ལམ་ལ་ཞུགས་མི་དགོས་ཟེར། ཡིན་ན་ངེས་འབྱུང་གི་བསམ་པ་ལ་བློ་སྦྱང་དགོས་ཟེར། ངེས་འབྱུང་གི་བསམ་པ་ལ་བློ་མ་སྦྱངས་ན་བྱང་ཆུབ་ཀྱི་སེམས་ཟེར་རྒྱུ་ཟིག་རྩ་བ་ཉིད་ནས་སྐྱེ་ཚུལ་མེད་ད་གསུང་གི་ནི་རེད། བློ་ལྡན་རྣམས་ཀྱིས་བྱང་ཆུབ་སེམས་མཆོག་ཅེས་ཟེར། ད་བྱང་ཆུབ་ཀྱི་སེམས་ཟེར་རྒྱུ་དེ་གི་ཐ་སྙད་དུ་སྤྱིར་བཏང་ཐེག་པ་ཆེན་པོའི་ཆོས་སྐད་ཀྱི་ཐུན་མོང་མ་ཡིན་པ་རེད་ཟེར་མཁན་མ་རེད་ཟེར་མཁན་ཡང་ཡོད་ནི་རེད། གང་རེད་ཟེར་ན་ངེད་ཅག་གིས་ད་དེང་སང་གི་ད་རྒྱ་རྒྱུད་ཀྱི་ནང་བསྟན་ད་ལྷོ་རྒྱུད་ཀྱི་ནང་བསྟན་སིང་ག་པོར་ལ་སོགས་པའི་གི་ནས་ཆེ་བ་ཟེར་ནཱ་ལེནྡྲ་ལ་སོགས་པའི་ནང་བསྟན་ད་བོད་རྒྱུད་ཀྱི་ནང་བསྟན་རྩ་བའི་ད་ཆི་ཟིག་གི་ནང་རི་ལག་ཆེན་པོ་ཟེར་ན་འདྲ་གི་ད་ཡན་ལག་ཆེན་པོ་ཟེར་གི་འདི་ནས་གསུམ་ཡོད། འདི་ཐམས་ཅད་ཀྱི་འབྱུང་རྩ་དེ་གསུང་དུས་ད་གསུང་རབ་ཀྱི་དབང་དུ་བྱས་དུས་རྒྱ་གར་འཕགས་པའི་ཡུལ་ནས་ནང་པའི་ཆོས་དེ་སཾ་སྐྲྀ་ཏའི་བསྟན་བཅོས་ཀྱི་ནང་ད་སཾ་སྐྲྀ་ཏའི་གི་ལེགས་སྦྱར་གྱི་བརྡ་སྐད་དུ་ནང་པའི་པཎ་གྲུབ་རྣམས་ཀྱི་ལེགས་སྦྱར་གྱི་བརྡ་སྐད་དུ་མ་བསླབ་པའི་སྔོན་ན་ཟེར་དགོས་ནི་ར་པཱ་ལི་གི་མདོ་སྡེ་གི་སྟེང་ཡོད་ནི་འདི་གཉིས་ཀྱི་ཚན་པ་གཉིས་ཡོད་ས་རེད། དེའི་ནང་གི་ད་པཱ་ལི་གི་སྟེང་བཞུགས་འདུག་ནི་དེང་སང་གི་སངས་རྒྱས་ཀྱི་མདོ་སྡེ་དེ་དག་ཆེས་གནའ་བོའི་དུས་ཀྱི་བྱེ་བྲག་སྨྲ་བའི་ལྟ་གྲུབ་སྟོན་པའི་གི་གཞུང་འབའ་ཞིག་ཡིན་ས་རེད། དེའི་རྗེས་ནས་ད་མ་གཞི་ལེགས་སྦྱར་ཟེར་རྒྱུ་དང་པཱ་ལི་ཟེར་རྒྱུ་དེ་ནས་རྒྱ་སྐད་བོད་སྐད་གཉིས་ཀ་ནི་དེ་མོ་ཟིག་ཡིན་གི་མེད་གི་ར། བརྡ་སྤྲོད་རྩ་བ་ཉིད་ནས་མི་འདྲ་ནི་མ་གཏོགས་ཡི་གེ་ཕལ་ཆེར་གཅིག་ཡིན་ན་ཆོག་ས་རེད་ད། བརྡ་སྤྲོད་རྩ་བ་ཉིད་ནས་མི་འདྲ་ནི་ད་གི་ལེགས་སྦྱར་གི་ཡི་གེ་འདི་དང་པོ་ཕྱི་རོལ་རི་བྲམ་ཟེ་གི་མཁས་པ་རྣམས་ཀྱིས་བཟོས་ནི་གི་ད་བརྡ་སྤྲོད་གི་འགྲོ་ལུགས་ཐུན་མོང་མ་ཡིན་པ། མཁས་པ་ནང་ཕན་ཚུན་མིན་ན་བརྡ་མི་འཕྲོད་ནི་འདི་ནི་གི་ཆ་བ་ཟིག་གོ་ནི་ད་བརྡ་སྤྲོད་གི་འགྲོ་ལུགས་ཐུན་མོང་མ་ཡིན་པ་ཡོད་སའི་ཡི་གེ་ཟིག་རེད། དེ་གཞུག་ནས་ད་ཧ་ལས་པ་བརྡ་སྐད་ཚད་ལྡན་དེང་སང་འཛམ་གླིང་གི་སྐད་བརྡ་རིག་པ་གི་འདིར་ཞིབ་འཇུག་ཡས་སོང་ཚུལ་གི་ད་གནའ་བོའི་ཡ་ཧུ་དཱ་པ་གི་དུས་སྐབས་ཀྱི་མ་ཡིན་ན་ག་རེ། ཤི་པོ་ལ་ཟེར་ན་ཤི་ལ་པོ་ཟེར་ཤི་པོ་ལ་文字ཟེར་ནས་ག་རེ། ད་དེའི་གི་ཡི་གེ་དེ་ད་དེ་ད་གི་ཉན་གན་གི་ད་ལ་ཏིན་གི་ཡི་གེ་ཟེར་གོ་ནི་ལ་ཏིན་གི་ཡི་གེ་དེ་ད་གི་ཅིག་གི་གན་གི་ལེགས་སྦྱར་གི་ཡི་གེ་དེ་སོགས་གནའ་བོའི་འཛམ་གླིང་གི་སྐད་བརྡ་རིག་པའི་སྟེང་ནས་ཞིབ་འཇུག་ཡས་ཚུལ་གི་ཧ་ལས་པ་གི་གཏིང་ཟབ་པོ་ཡོད་ནི་ད་སྐད་བརྡ་རིག་པའི་སྟེང་ནས་ཚད་ངེས་ཅན་ཟིག་ག་ཐོན་འདུག་ནི་འདི་ནས་ཞིབ་འཇུག་བྱེད་རིན་ཡོད་པ་རེད། དེ་ནས་ད་ལེགས་སྦྱར་གྱི་བརྡ་སྐད་དུ་ད་བརྡ་སྤྲོད་ད་དེའི་འགྲོ་སྟངས་དུ་ཕུན་སུམ་ཚོགས་པ་ཡིན་ནི་གི་གཞུག་ནས་བྲམ་ཟེ་པ་ཙམ་མ་ཡིན་པ་ནང་པའི་པཎ་གྲུབ་རྣམས་ཀྱང་ལེགས་སྦྱར་གྱི་ཐོག་བསྟན་བཅོས་རྩོམ་ནས་བར་སྐབས་ཟིག་ག་ནཱ་ལེནྡྲའི་དགོན་པ་བཏབ་པའི་སྐབས་ནས་ལེགས་སྦྱར་གྱི་ཐོག་བསྟན་བཅོས་མ་བརྩམས་དུས་ནས་ད་རིན་ཐང་ཆུང་ཆུང་དེ་ཟིག་ག་ཟིན་ཡིན་ས་རེད། དེ་ཡིན་སོང་དུས་ད་ཐེག་པ་ཆེན་པོའི་མདོ་སྡེ་རྣམས་བཀའ་གདམས་མཛད་རྒྱུ་ཟིག་གི་འགྱངས་ནི་རེད་ར། བཀའ་གདམས་མཛད་རྒྱུ་འཕྱི་བའི་རྒྱུ་མཚན་གྱིས་ཐེག་པ་ཆེན་པོའི་མདོ་སྡེ་ཕལ་ཆེ་བ་ལེགས་སྦྱར་གྱི་གསུང་གི་ནང་ཡོད་ནི་རེད། དེང་སང་ཁིར་གི་མ་ཡིག་བཙལ་ནས་སོང་ན། ད་ལྟ་ང་ཚོས་བོད་དུ་འགྱུར་བའི་བཀའ་འགྱུར་གྱི་མ་རྩ་ཆ་མ་ཕྱེ་ན་འགྲོ་ཆ་ཚང་ད་རུང་ལེགས་སྦྱར་གྱི་ཐོག་རྙེད་ཐུབ་ཀྱི་མེད་གི། རྒྱ་གར་ནས་འཚོལ་བསྡུ་བྱེད་བཞིན་པའི་སྒང་རེད། དེ་ནས་ད་ཆེས་གནའ་བོའི་དུས་ཀྱི་བྱེ་བྲག་སྨྲ་བའི་ད་ཆི་ཟིག་དགོས་ནི་རེད་གོ། ཉན་ཐོས་པའི་ལུགས་ཀྱི་མདོ་སྡེ་ཐམས་ཅད་པོ་ད་པཱ་ལི་གི་མདོ་སྡེ་ནང་ཡོད་ས་རེད། དེའི་ནང་གི་པཱ་ལི་གི་མདོ་སྡེ་གི་ནང་བྱང་ཆུབ་ཀྱི་སེམས་ཟེར་རྒྱུའི་ཐ་སྙད་དུ་སླེབས་ཡོད་དང་མེད་དུ་མང་གསུང་གི་ཡོད་གི། ད་ཕལ་ཆེར་ཐ་སྙད་ཙམ་ཡོད་ས་རེད། ཡིན་ནའང་ཐེག་ཆེན་ནས་གསུངས་པ་ལྟར་གྱི་བྱང་ཆུབ་ཀྱི་སེམས་ཀྱི་ལམ་གྱི་ངོ་བོ་གོ་རིམ་མཚན་ཉིད་ཆ་ཚང་བ་ཟིག་པཱ་ལིའི་མདོ་སྡེ་གི་ནང་རྩ་བ་ཉིད་ནས་ཡོད་རྒྱུ་མ་རེད། དེས་ན་འདི་གི་སེམས་དེ་ཐེག་པ་ཆེན་པོའི་གཞུང་ནས་བཤད་པའི་ད་དེ་འདྲའི་གི་འདི་ཟིག་རེད། ད་ཆི་ཟིག་ཟེར་གོ་ནི་རེད་ཟེར་ན་སངས་རྒྱས་ཀྱི་ཆོས་ཀྱི་ནང་ནས་སངས་རྒྱས་ཟེར་གྱི་སྐད་ཆ་ཟིག་བཤད་གོ་ནི་རེད། སངས་རྒྱས། ད་མི་མང་ཆེ་བ་ཟིག་གི་ཆི་ཟིག་རེད་ཟེར་ན། ད་སེམས་ཅན་ཐམས་ཅད་སངས་རྒྱས་ཟེར་གི་འདུག་རྒྱུ་སྐད་ཆ་འདི་ཕུགས་བསམ་རླབས་པོ་ཆེ་ཟིག་རེད། ཕུགས་བསམ་རླབས་པོ་ཆེ་ཟིག་རེད་མ་གཏོགས་དེ་ངོ་མཚར་ཟེར་རྒྱུ་ཟིག་ད་ཡོང་མི་སྲིད་པ་ཟིག་རེད་ཟེར་ན་དེ་རིགས་བཤད་གི་ནི་རེད། ད་ཁོང་ཚོས་ཆི་ཟིག་བསམ་བློ་གཏང་དགོས་ནི་རེད་ཟེར་ན། སངས་རྒྱས་ཟེར་གི་འདུག་རྒྱུ་དེ་སྤྱིར་བཏང་གི་གཅིག་གི་མི་ཚེ་གི་ནང་ན་ལས་ན་བ་རྒྱུ་གི་བྱ་བཞག་ཟིག་བསམ་བློ་བཏང་ན། དེ་ཙམ་ཡིན་ན་ད་འཛམ་བུ་གླིང་འདི་གི་སྐྱེ་བོ་སེམས་ཅན་ཉོན་མོངས་པ་མཐའ་ཡས་པ་འདི་དག་སངས་ཆི་ཟིག་གི་རྒྱུ་ནི་རེད་ཟེར་ན་དེ་འདྲའི་དོགས་པ་གནང་དགོས་ནི་རེད། རེད་དེ། ང་ཚོ་ནང་པའི་གི་ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་རྣམས་ཀྱིས་ཆི་གསུང་དགོས་ནི་རེད་ཟེར་ན། སངས་རྒྱས་ཟེར་རྒྱུ། སེམས་ཅན་ཐམས་ཅད་སངས་རྒྱས་ཟེར་རྒྱུ་ད་ཕུགས་བསམ་ཙམ་གི་སྐད་ཆ་གཏན་ནས་མ་ཡིན་ཟེར་ནི་རེད། དེ་གཏན་ཚིགས་དང་རྒྱུ་མཚན་གྱི་སྟེང་ནས་མཐར་གྲུབ་ཀྱི་རིགས་པས་སྒྲུབ་ཐུབ་པའི་གནས་ལུགས་ཤིག་ཡིན། གང་རེད་ཟེར་ན། སྒྲུབ་བྱེད་སྣ་ཁ་ཟིག་གསུམ་ཞིག་འགོད་གོ་ནི་རེད། གཅིག་ན་སེམས་ཅན་ཐམས་ཅད་ཀྱི་སེམས་ནང་སངས་རྒྱ་ཐུབ་བྱེད་ཀྱི་རྩ་བའི་རྒྱུ། སངས་རྒྱ་ཐུབ་པའི་རྩ་བའི་རིགས་ཡོད་ཟེར་ནི་རེད། ངོ་བོའི་གནས་ལུགས་ད་གཞིར་བཞག་ནི་ད། གཞིའི་གནས་ལུགས་གཞིར་བཞག་ནི་ད། ལམ་གྱི་གནས་ལུགས་དང་འབྲས་བུའི་གནས་ལུགས་གཏན་ལ་འབེབས་དགོས་ནི་རེད། ཐེག་ཆེན་གྱི་ཆོས་ཀྱི་ནང་ནས། དེས་ན་གཞི་ཁོ་རང་ལྟར་དུ་གཞི་ཟེར་ན་ད་ལྟ་ང་ཚོ་སངས་རྒྱ་ཐུབ་ཀྱི་ན་མི་ཐུབ་ཀྱི་བརྩི་ས་གི་སེམས་ཅན་དེ་རེད། སེམས་ཅན་ཁོ་རང་གི་བསམ་པའི་ནང་སངས་རྒྱ་ཡོད་གི་རྒྱུ་དེ་རྒྱ་ཐུབ་བྱེད་ཀྱི་རྒྱུ་ཁྱད་པར་ཅན་ཡོད་གི་ཟེར་ནི་རེད། དེ་གཅིག་རེད། དེའི་རྒྱུ་དེ་ནམ་ཞིག་རྐྱེན་གྱིས་གསོས་ནས། རྐྱེན་གྱིས་གསོས་ན་ཁོ་སངས་རྒྱས་ཀྱི་ངོ་བོར་ཆགས་ཐུབ་བྱེད་ཀྱི་རྒྱུ་ཡོད་གི་ཟེར་ནི་རེད། དེ་ནས་སངས་རྒྱས་ཀྱི་འཕྲིན་ལས་ཟེར་གི་འདུག་རྒྱུ་དེ་འཇུག་པ་རྒྱུན་མི་ཆད་པ་ཡིན་ཟེར་ནི། ཇི་སྲིད་སེམས་ཅན་གྱི་འཁོར་བ་མ་སྟོངས་བར་དུ་སེམས་ཅན་གྱི་སངས་རྒྱས་ཀྱི་འཕྲིན་ལས་འདི་འཇུག་པ་རྒྱུན་མི་ཆད་པ་ཡིན་དུས། སྔ་གཞུག་ཟིག་མ་གཏོགས་ནམ་ཞིག་ཟིག་ན་ཁོའི་སེམས་ནང་གི་སངས་རྒྱ་བའི་རིགས་དེ་གསོ་བའི་དུས་ཟིག་སླེབས་རྒྱུ་ཡོད་ཟེར་ནི་རེད། གསོ་བའི་དུས་སླེབས་རྒྱུ་ཡོད་ཟེར། དེ་གཉིས་ཀ་རིགས་པ་གཙོ་བོ་འཛིན་ནི་རེད། དེ་སོང་ཙང་གི་ད་ཆི་ཟིག་གསུང་གི་ཡོད་ནི་རེད་ཟེར་ན། སེམས་ཅན་ཐམས་ཅད་ཀྱི་བསམ་པའི་ནང་སངས་རྒྱ་ཐུབ་པའི་རིགས་ཁྱད་པར་ཅན་ཡོད་ཟེར་བྱེད་པའི་རྒྱུ་མཚན་གང་རེད་ཟེར་ན། དེ་ཐེག་པ་ཆེན་པོའི་ཆོས་ཀྱི་ནང་ནས་འགྲེལ་བ་རྒྱག་སྟངས་མི་འདྲ་བ་གཉིས་བྱུང་ནི་རེད། གཅིག་གང་རེད་ཟེར་ན། སློབ་དཔོན་ཐོགས་མེད་གཙོ་བོར་བྱས་སེམས་ཙམ་པའི་མཁས་པ་ཐམས་ཅད་ཀྱིས། ང་ཚོའི་ད་ལྟའི་གི་སེམས་འདིའི་ཐོག་ཆི་ཟིག་རེད་ཟེར་ན། ཟག་མེད་ཡེ་ཤེས་ཀྱི་ས་བོན་ཁྱད་པར་ཅན་ཟིག་ཡོད་ཟེར་ནི་རེད། སེམས་འདི་ཁོ་རང་གྲུབ་ཟིན།